རྣམ་པ་ཚོ་སྐུ་ཁམས་བཟང་། བོད་རྒྱལ་ལོ་2144བོད་ཟླ་8པའི་གནམ་གང་དང་ཕྱི་ལོ་2017ཟླ་བ་10པའི་ཚེས་19གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་བྱང་ཤར་མ་ནི་པུར་མངའ་སྡེར་ཆིབས་བསྒྱུར་ཐེངས་དང་པོ་མཛད་ཡོད་པ་རེད། མངའ་སྡེའི་རྒྱལ་ས་ཨིམ་ཕཱལ་དུ་གྲོས་ཚོགས་ཀྱི་ཚོགས་གཙོ་ཡུམ་ཆཱན་ཁེམ་ཆཱན་གྱིས་གདན་ཞུ་གསོལ་འདེབས་ཞུས་པ་བཞིན། རྒྱལ་སའི་ཀོན་ཝེན་ཤན་སེན་ཊར་ཚོགས་ཁང་དུ་ཕེབས་པའི་སྐབས། ཡུལ་མི་ཚོས་སྲོལ་རྒྱུན་གྱི་གྱོན་ཆས་གོན་ཏེ་རོལ་མོ་དང་བཅས་སྤྲོ་བའི་ངང་སྣེ་ལེན་ཞུས་འདུག་ཚོགས་ཁང་ནང་དུ་ཐོག་མར་གསར་འགོད་པ་ཚོའི་དྲི་བར་ལན་འདེབས་མཛད་དོན། ༸གོང་ས་མཆོག་གིས་མངའ་སྡེ་མ་ནི་པུར་སྐོར་སྐུ་ན་ཆུང་དུས་ནས་མཁྱེན་གྱི་ཡོད་པ་དང་། ད་ཐེངས་དངོས་སུ་ཕེབས་ཐུབ་པར་དགའ་སྤྲོ་བྱུང་ཞེས་གསུངས་འདུག་དེ་རྗེས་༸གོང་ས་མཆོག་གིས་བཀའ་སློབ་ཉན་པར་བཅར་བའི་མི་མང་རྣམས་ལ་འཚམས་འདྲི་གནང་བའི་རྗེས་སུ། ང་ཚོ་ནི་འགྲོ་བ་མིའི་ཁྱིམ་ཚང་གི་ཁྱིམ་མི་གཅིག་པ་ཡིན་པ་དང་། འཛམ་བུ་གླིང་འགྱུར་བ་གཏོང་རྒྱུར་ང་ཚོ་ཚང་མར་ནུས་པ་ཡོད། ཐོག་མར་འགྱུར་བ་གནམ་ནས་ཟག་རྒྱུ་མེད་ལ། སྨོན་ལམ་བཏབ་ནས་འགྲུབ་རྒྱུ་མེད། མི་སྒེར་རེ་རེ་ནས་འགོ་བཙུགས་ཏེ་ང་ཚོས་འགྱུར་བ་གཏོང་ཐུབ། སྒེར་གཅིག་གི་སེམས་ཀྱི་ཞི་བདེ་བཟོ་རྒྱུའི་འགྱུར་བ་གཏོང་ཐུབ་ན། དེ་ཡིས་ཁྱིམ་ཚང་དང་རིམ་པས་སྤྱི་ཚོགས་དང་མངའ་སྡེ་མ་ནི་པུར་ཁྱོན་ཡོངས་ལ་འགྱུར་བ་གཏོང་ཐུབ། དེ་ལ་བརྟེན་ནས་རྒྱ་གར་རྒྱལ་ཡོངས་ལ་ཞབས་འདེགས་སྒྲུབ་ཐུབ་པ་དང་། དེ་ནས་འཛམ་བུ་གླིང་ལ་ཞབས་འདེགས་རླབས་པོ་ཆེ་སྒྲུབ་ཐུབ་རྒྱུ་རེད་ཅེས་བཀའ་སློབ་སྩལ་འདུག། But very relevant to today's world. མངའ་སྡེ་མ་ནི་པུར་དུ་མཛད་འཕྲིན་ལེགས་གྲུབ་བྱུང་སྟེ། དེ་རིང་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་འདུག། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྱི་འབྲི་གུང་བྱང་ཆུབ་གླིང་དུ་འབྲི་གུང་བཀའ་བརྒྱུད་སྲོལ་གཏོད་མཁན་སྐྱོབ་པ་འཇིག་རྟེན་གསུམ་མགོན་དགོངས་པ་རྫོགས་ཏེ་ལོ་ངོ་800འཁོར་བའི་རྗེས་དྲན་མཛད་སྒོ་ཚོགས་འདུག། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་གདན་ཞུ་ཕུལ་བའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱིས་མཛད་སྒོ་རྒྱས་པར་ཚོགས་འདུག། འབྲི་གུང་ཆེ་ཚང་རིན་པོ་ཆེའི་རྗེས་དྲན་མཛད་སྒོའི་ཐོག་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་མཛད་རྣམ་ངོ་སྤྲོད་གནང་ཞིང་། ཐོག་མ་དེ་འབྲི་གུང་བྱང་ཆུབ་གླིང་ཡིན། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བརྙན་པར་བརྒྱུད་ནས་གསུང་འཕྲིན་ཕེབས་འདུག། ཨ་ནི་བཀའ་དྲིན་དང་ཐུགས་རྗེ་ཆེ་ལན་བརྒྱར་ཞུ་ཡག་ཅིག་དང་། དཀྱིལ་ཤར་རྒྱལ་ཁབ་ནང་འཇིགས་སྐུལ་ཚོགས་པར་ཁ་གཏད་དམག་འཁྲུག་ནང་རྒྱལ་ཁ་ཆེ་ཁག་ཞིག་ཐོབ་ཡོད་པ་ནི། ཟླ་བ་མང་པོའི་རིང་དམག་བརྒྱབ་སྟེ་ཁ་ཆེའི་རྒྱལ་ཁབ་ཟེར་བའི་འཇིགས་སྐུལ་ཚོགས་པའི་དོན་དམ་གྱི་རྒྱལ་སར་བརྩིས་པ་སི་རི་ཡའི་གྲོང་ཁྱེར་ར་ཁ་ཚུར་ལེན་ཐུབ་ཡོད་པ་རེད། ལོ་ངོ་6སོང་བའི་སི་རི་ཡའི་དམག་འཁྲུག་གི་ཤུལ་དང་དཔང་རྟགས་མཚོན་པའི་གཏོར་བཤིག་ཕྱིན་པའི་ཁང་བརྩེགས་ཀྱི་དཀྱིལ་ནས་ཡུལ་མི་མང་པོ་ཞིག་བསྐྱར་དུ་རང་གི་ཕ་ཡུལ་དུ་ཟླ་བ་མང་པོའི་རྗེས་སུ་ལོག་ཐུབ་ཡོད་པ་རེད། སི་རི་ཡའི་དམངས་གཙོའི་དཔུང་ཁག་གི་དམག་མི་ཞིག་གིས། ང་ཚོ་ལ་དེ་རིང་གི་ཉིན་མོ་དེ་ལོ་རྒྱུས་ཀྱི་ཉིན་མོ་ཞིག་ཡིན་པས། ཞི་བའི་མི་སེར་བརྒྱ་ཕྲག་མང་པོར་རང་དབང་ཐོབ་པ་རེད། གུ་ཡངས་ཐོབ་སྟེ་དམིགས་བསལ་ཕྲུ་གུ་དང་བུད་མེད་རྒན་འཁོགས་ཚོས་དགའ་ཚོར་ཞེ་དྲག་བྱེད་ཀྱི་འདུག་ཅེས་བརྗོད་ཡོད། གྲོང་ཁྱེར་ར་ཁ་ནས་དྲག་སྤྱོད་པ་ཕྱིར་འབུད་བཏང་ཚར་བའི་དུས་ཚོད་འདིར། མི་གནས་སྡོད་བྱེད་ཐུབ་པའི་གྲོང་ཁྱེར་ཞིག་བསྐྱར་དུ་འཛུགས་སྐྲུན་བྱེད་རྒྱུར་འབད་བརྩོན་བྱེད་བཞིན་པ་རེད་འདུག། ཨ་མི་རི་ཀའི་དམག་མི་ཞིག་ཨ་ཧྥེ་རི་ཁའི་ནའི་ཇར་རྒྱལ་ཁབ་ནང་དྲག་སྤྱོད་པ་དང་འཛིང་པའི་སྐབས་སུ་དྲག་སྤྱོད་པས་འཇབ་རྒོལ་བྱས་པའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་པ་དང་འབྲེལ། དམག་མི་དེའི་ཕུང་པོ་རྙེད་རྒྱུར་བྱེ་ཐང་དུ་ཉི་མ་གཉིས་རིང་འཚོལ་བའི་རྗེས་སུ། གནམ་གྲུ་བརྒྱུད་ནས་མངའ་སྡེ་ཕྷ་ལོ་རི་ཌ་རུ་ཕུང་པོ་དེ་འབྱོར་ཟིན་པ་དང་། འདས་པོའི་བཟའ་ཟླར་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་པར་ནང་སྐར་མ་5རིང་བཀའ་མོལ་གནང་བ་དེ། མངའ་སྡེའི་གྲོས་ཚོགས་འཐུས་མི་ཞིག་འཁྲིས་སུ་ཡོད་པར་བརྟེན། གོ་ཐོས་བྱུང་བ་ལྟར་ན། སྲིད་འཛིན་གྱིས་དམག་མི་འདས་པོས་དམག་ཁོངས་སུ་ཞུགས་སྐབས་ནས་ལས་ག་འདྲ་ཞིག་འཕྲད་རྒྱུ་ཡིན་པ་གསལ་པོ་ཤེས་ཀྱི་ཡོད་རེད། འོན་ཀྱང་། དངོས་སུ་གནས་སྟངས་དེ་འཕྲད་པའི་སྐབས་མི་སྐྱིད་པ་ཡོད་རེད་ཅེས་བརྗོད་འདུག། གྲོས་ཚོགས་འཐུས་མི་ཧྥེ་རེ་ཌི་རི་ཀ་ཝིལ་སོན་གྱིས་སྲིད་འཛིན་གྱིས་དམག་མི་ལེ་ཌེ་ཝིད་ཀྱི་མིང་ཡང་ཤེས་ཀྱི་མི་འདུག་པས། ཁོང་གིས་ཁྱེད་ཚོའི་མི་ཟེར་སྟངས་དེ་བཟའ་ཟླར་མཚོན་ན་གུས་ཞབས་མེད་པའི་རྟགས་ཡིན་པ་དང་། གཞན་གྱི་སྡུག་བསྔལ་ལ་ཚོར་སྣང་མེད་པའི་འགྲེལ་བརྗོད་ཞིག་གནང་བ་རེད་ཅེས་སྐྱོན་བརྗོད་བྱས་འདུག། འོན་ཀྱང་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་འདྲ་གསུངས་པ་ངོས་ལེན་གནང་མེད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་གཟའ་ཕུར་བུའི་ཞོགས་པར་ཡེ་ཤུའི་ལྷ་ཁང་ཆེན་མོར་རྒྱ་རིགས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་འདས་པོ་ལིའུ་ཞའོ་པོ་རྗེས་དྲན་འདུ་འཛོམས་ཤིག་ཚོགས་ཡོད་པ་རེད། སྤེན་དབུས་གཞུང་གིས་ཁ་ཐ་ལོ་ནི་ཡ་ཐད་ཀར་དབང་སྒྱུར་བྱེད་རྒྱུའི་བརྒྱུད་རིམ་འགོ་འཛུགས་རྒྱུ་རེད་འདུག། རང་སྐྱོང་མངའ་ཁོངས་ཁ་ཐ་ལོ་ནི་ཡའི་གཞུང་གིས་རང་བཙན་ཁྱབ་བསྒྲགས་བྱས་ཡོད་དམ་མེད། དབུས་གཞུང་ལ་གཞུང་འབྲེལ་གསལ་བསྒྲགས་བྱེད་རྒྱུའི་དུས་ཚོད་དེ་གཟའ་ཕུར་བུའི་ཞོགས་པ་བར་ཡིན་པ་དང་། དུས་ཚོད་ཡོལ་ཟིན་པར་བརྟེན། གཟའ་ཕུར་བུའི་ཉིན་སྤེན་གྱི་སྲིད་བློན་མ་རི་ཡ་ན་ར་ཇོ་ཡིས་གསལ་བསྒྲགས་སྤེལ་བའི་ནང་། རྩ་ཁྲིམས་དོན་ཚན་155པ་ལག་བསྟར་བྱས་ཏེ། དབུས་གཞུང་གིས་ཁ་ཐ་ལོ་ནི་ཡ་རང་སྐྱོང་གནས་བབ་ཕྱིར་བསྡུ་བྱེད་རྒྱུ་ཡིན་འདུག། འཆར་གཞི་དེ་གཞུང་འཛིན་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་ཀྱིས་མོས་མཐུན་ཐོབ་དགོས་ཀྱི་ཡོད་པ་དང་། དེ་སྔ་སྤེན་ནང་རྩ་ཁྲིམས་དོན་ཚན་155པ་ལག་བསྟར་རྩ་བ་ནས་བྱས་མྱོང་མེད་པ་རེད་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།